དེ་རིང་རེས་གཟའ་པ་སངས་ཕྱི་ལོ་2021ཕྱི་ཟླ་7པའི་ཕྱི་ཚེས་23ལ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་རྒྱལ་ས་ལྷ་སར་ལྟ་སྐོར་དང་ཐོག་གསང་བ་ཆེན་པོ་བྱས་པ་དེ་མུ་མཐུད་བཞིན་པ་རེད་འདུག། དེ་སྐབས་ས་གནས་ཁ་ཤས་སུ་ཟ་ཁང་ཚོང་ཁང་སོགས་སྒོ་བརྒྱབ་བཅུག་པ་དང་། དུས་གཅིག་ལ་བར་སྐོར་དང་འབྲས་སྤུངས་སོགས་སུ་རྒྱ་མིའི་ལས་མི་མིན་པའི་མི་རྐང་གཅིག་མ་བཏང་བར་བཀག། འབྲས་སྤུངས་ལྟ་བུར་མཚོན་ན་དགེ་འདུན་པ་ཕྱིར་ཕེབས་མི་ཆོག་པར་བཀག་པ་སོགས་ཀྱི་དམ་དྲག་ཆེན་པོ་བྱས་འདུག། རྩ་བའི་ཞི་ཅིན་ཕིང་གིས་ཏོག་དབྱིབས་ནད་དུག་གི་དུས་འདིར་ད་ལོའི་ཕྱི་ཟླ་6པ་ནས་རང་བྱུང་གི་ཁམས་དང་གཏེར་རྡོ་སོགས་ཕྱུག་པའི་བོད་ཀྱི་མདོ་སྨད་ཨ་མདོ་མཚོ་སྔོན་སོགས་བོད་པའི་ས་ཆ་ཁག་ཅིག་ཏུ་རྒྱ་མིའི་ལས་གཞི་སྣ་ཚོགས་ལ་ལྟ་སྐོར་ཞིག་འགོ་བཙུགས་ཡོད་པ་དང་། དེ་ནས་གཟའ་འཁོར་འདིར་ཀོང་པོར་སླེབས་འདུག། ཁ་ས་བོད་ཀྱི་རྒྱལ་ས་ལྷ་སར་གྲོང་མི་རྣམས་ལ་དམ་དྲག་ནམ་རྒྱུན་ལས་ཆེ་བ་ཞིག་བྱས་པའི་ཁྲོད་ཞི་ཅིན་ཕིང་ཀོང་པོ་ཉིང་ཁྲི་ཁུལ་ནས་བོད་ཀྱི་རྒྱལ་ས་ལྷ་སར་ཕྱི་དྲོ་སླེབས་འདུག། དང་ཐོག་དེ་རང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཕོ་བྲང་པོ་ཏཱ་ལའི་སྐུ་མདུན་བཙུགས་པའི་རྒྱ་མིའི་ལས་ཁུངས་དང་ཐང་དེར་ཞི་ཅིན་ཕིང་གིས་གཏམ་བཤད་མཛད་སྒོ་སྤེལ་འདུག། གཏམ་བཤད་དེ་དང་གཏམ་བཤད་གཞན་གྱི་ནང་དུ་ཞི་ཅིན་ཕིང་གིས། རྒྱ་མིའི་རྣམ་པ་ཅན་གྱི་སྤྱི་ཚོགས་རིང་ལུགས་བོད་ཀྱི་ཁྱོན་དུ་དར་ཁྱབ་གཏང་དགོས་པ་དང་། བོད་པ་ནི་རྒྱ་མིའི་ཁོངས་ཀྱི་གྲངས་ཉུང་མི་རིགས་ཡིན་ལུགས་དང་། རྒྱ་ནག་དམར་ཤོག་ཚོགས་པས་བོད་ལ་དཔལ་འབྱོར་སྤྲད་པའི་སྐོར་སོགས་སྤེལ་འདུག། ཞི་ཅིན་ཕིང་གིས་བོད་པའི་སྐུ་ཚབ་ལ་གྲོས་མོལ་ད་དུང་འགོ་བཙུགས་མེད་པ་རེད། བོད་གཞུང་མང་གི་ཕྱོགས་ནས་གསུངས་པ་ནི། འདས་པའི་ལོ་70ཙམ་དེའི་རིང་ལ་རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་འཕྲོག་བྱས། བོད་མི་མང་ལ་དྲག་གནོན་གཉའ་གནོན་གཞི་རྒྱ་ཆེན་པོ་བྱས། རྒྱ་ལམ་དང་མེ་འཁོར་གནམ་གྲུ་སོགས་བཙུགས་ནས་བོད་ཀྱི་རང་བྱུང་ཐོན་ཁུངས་ཕྱུག་པོ་རྒྱ་ནག་ལ་དབོར། རྒྱ་མི་མང་པོ་བོད་ལ་བཏང་སྟེ་བོད་པ་རྣམས་ད་ཆ་སོ་སོའི་རང་ཡུལ་བོད་དུ་གྲངས་ཉུང་ཆགས། བོད་མི་རིགས་ཀྱི་ངོ་བོ་དང་སྐད་ཡིག་རིག་གཞུང་ཆོས་བདེ་སྐྱིད་བདག་དབང་སོགས་རྒྱ་ནག་དམར་ཤོག་ཚོགས་པའི་ཆག་འཇིག་གི་མཚམས་ལ་བསྐྱལ་བ་སོགས་བོད་པའི་ཕྱོགས་ནས་གསུང་གི་ཡོད་པའི་དོན་དག་རྣམས་ཀྱི་ཐད་ཞི་ཅིན་ཕིང་གིས་ལོ་རྒྱུས་རང་བཏང་མི་འདུག། ཁ་ས་རྒྱལ་ས་ལྷ་སར་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་ཕོ་བྲང་པོ་ཏཱ་ལའི་མདུན་ལ་ཞི་ཅིན་ཕིང་གི་གཏམ་བཤད་ཀྱི་སྐབས། བོད་པ་རྒྱ་མིའི་ལས་བྱེད་དང་ལས་སྣེ་སོགས་བཅར་ནས་དགའ་བསུ་བྱས་པ་དང་། དེ་རྗེས་ཞི་ཅིན་ཕིང་གིས་བོད་ཀྱི་ལྷ་ལྡན་གཙུག་ལག་ཁང་དང་བར་སྐོར་སོགས་ལ་ལྟ་སྐོར་བྱེད་དུས། རྒྱ་རིགས་དང་ཏང་ཡོན་ཟེར་བ་དམར་ཤོག་ཚོགས་པའི་ཁོངས་མི་སོགས་ཁག་ཅིག་གིས་དགའ་བསུའི་རྣམ་པ་གྲ་སྒྲིག་ཡོད་པ་རེད་འདུག། བོད་ཀྱི་རྩ་ཆེའི་ཇོ་ཁང་གི་བར་སྐོར་དུ་ཞི་ཅིན་ཕིང་གིས་ད་ལན་ཕྱི་སྐོར་བརྒྱབ་ཡོད་པ་རེད་འདུག། ཁ་ཉིན་ནས་ལྷ་ས་དང་ཉེ་ཁུལ་གྱི་བོད་པའི་གྲོང་སྡེ་ཁག་ཅིག་ཏུ་སྒོ་སྒེའུ་ཁུང་ལ་ཤམ་བུ་ཡོལ་བ་སོགས་གསར་པ་བསྒར་ནས་རྣམ་པ་བསྟན་བཅུག་ཡོད་པ་དང་། ད་དུང་བར་སྐོར་དང་ཉེ་ཁུལ་གྱི་ཁྱིམ་ཚང་ཚོའི་ཐབ་ཀྱི་རླངས་རྫས་གེས་ཀྱི་སྣོད་ཉིན་ཤས་བེད་སྤྱོད་བཏང་མི་ཆོག་པར་བཙན་བཀའ་བཏང་བ་མ་ཚད། མང་པོ་ཞིག་གྲོང་སྡེ་ལས་ཁུངས་ཟེར་བ་སོགས་ཀྱིས་གཞུང་བཞེས་བཏང་བ་སོགས་ཞི་ཅིན་ཕིང་གིས་བོད་ལ་ལྟ་སྐོར་འདིའི་སྐབས་གྲ་སྒྲིག་ལ་བྱས་འདུག། ཞི་ཅིན་ཕིང་གིས་བོད་ལ་ད་ལན་ལྟ་སྐོར་འདི་ལ་བོད་རྒྱའི་གནད་དོན་གྱི་དབྱེ་ཞིབ་པ་ཀུན་དགའ་ལགས་ལ་དགོངས་ཚུལ་བཀའ་འདྲི་ཞུ་དུས་གསུངས་པར། ད་རེས་ཡོང་ཡག་གཙོ་བོ་འདི་ཁོ་རང་གི་གཏམ་བཤད་ནང་ལ་བལྟས་པ་ཡིན་ན། ད་ལོ་ཨ་ནི་གུང་ཁྲན་ཏང་བཙུགས་ནས་ལོ་100ཐམ་པ་དང་། བོད་ལ་ཞི་བའི་བཅིངས་འགྲོལ་བཏང་ལོ་70ཡིན་ཟེར་གྱི་ཡོད་རེད་པ། འོ་དེ་འདྲས་ཀྱི་ཨ་ནི་མཛད་སྒོ་དངོས་གཞི་དེ་མ་བྱེད་སྔོན་ལ་ཡ་རྣམ་པ་དེ་སྟོན་ཡག་དོན་དག་ལ་ཡ་ཨ་ནི་ཀྲུང་དབྱང་གིས་ཧ་ཅང་གལ་ཆེན་པོ་བྱེད་ཀྱི་ཡོད། དེ་འདྲས་ཀྱི་རྣམ་པ་སྟོན་ཡག་དོན་དག་ལ་ཡ་སླེབས་པ་རེད་བསམ་གྱི་འདུག། ཞི་ཅིན་ཕིང་གིས་ད་ལན་བོད་པའི་དུད་ཚང་སོགས་ལ་ཐུག་ནས་བོད་པའི་འཚོ་བའི་གནས་སྟངས་རྒྱུས་ལོན་བྱེད་ཁུལ་དང་། རྒྱ་ནག་དམར་ཤོག་ཚོགས་པའི་འོག་ལ་བོད་པར་དཔལ་འབྱོར་གྱི་ཡར་རྒྱས་བཏང་ཡོད་ཁུལ་གྱི་བྱེད་སྒོ་སྤེལ་འདུག། དེའི་ཐད་ཀུན་དགའ་ལགས་ཀྱིས་དབྱེ་ཞིབ་གནང་གསལ་ལ། དངོས་གནས་ད་ལྟའི་གཞི་རྩའི་བོད་ནང་གི་དཀའ་ངལ་ངོ་མ་དེ་ག་རེ་རེད་ཟེར་ན། བོད་ནང་ལ་ཡང་ཆབ་སྲིད་ཀྱི་རང་དབང་ཡོད་མ་རེད། ལུས་སེམས་གཉིས་ཀྱི་དཀའ་ངལ་ཡོད་རེད། འོ་ད་དེ་འདྲའི་ཅིག་གི་གནས་སྟངས་ནང་ལོགས་ལ་ཡང་དཔལ་འབྱོར་འཛུགས་སྐྲུན་དང་མི་མང་གི་འཚོ་བ་ཡར་རྒྱས་བཏང་བ་ཡིན་ན་ཞེ་པོ་ཅིག་གི་བྱས་རྗེས་ཆེན་པོ་ཞིག་བརྩི་དགོས་རེད། འདི་ཁོ་ཚོས་ད་ལྟ་ནོར་བསྡད་ཀྱི་ཡོད་རེད།